མཁན་ཆེན་ཞི་བ་འཚོ་ཁོ་རང་དགེ་སློང་འདུལ་བ་འཛིན་པ། དེའི་ཐོག་ལ་ཡང་དཔལ་ནཱ་ལེནྡྲ་ལ་ཡང་སློབ་སྦྱོང་ཞེ་པོ་ཅིག་གནང་བཞག་པའི་ད་མཁས་པའི་གཙུག་རྒྱན་ཅིག་ཆགས་འདུག་པ། ས་དེ་འདྲ་ཡིན་དུས་ཁོང་གིས་ད་ལུང་པ་གསར་པ་ཅིག་ལ་ཡང་ཨ་ནི་སངས་རྒྱས་ཀྱི་བསྟན་པ་མར་འདུག་བས་ཅིག་གཞི་ནས་ཕར་ད་བསྟན་པའི་སྲོལ་གསར་དུ་བཏོད་ནས་ད་འདི་མར་ཨ་ནི་ཅིག་འཛིན་སྐྱོང་སྤེལ་གསུམ་གནང་ཡག་གི་སྲོལ་རུ་མར་བཏོད་ནས་གནང་ཡོང་དུས་ནཱ་ལེནྡྲའི་གཞི་ག་ཚོད་ད་ཕྱག་རྒྱུན་གཞི་བཞག་བྱས་ནས་སློབ་གཉེར་ཐོག་ལ་ཤུགས་རྒྱབ་ཡག་ཅིག་ཕལ་ཆེར་གནང་ཡོད་ས་རེད། ད་དེ་དུས་མཁན་སློབ་ཆོས་གསུམ་གདན་འཛོམས་ནས་ཡོད་པ་ཡིན་དུས་ཙང་ནས་ཨ་ནི་རབ་བྱུང་ངུར་སྨྲིག་གི་སྡེ་དང་གོས་དཀར་ལྕང་ལོའི་སྡེ་ཟེར་ནས་སྡེ་གཉིས་ཚུགས། ཨ་ནི་རབ་བྱུང་ངུར་སྨྲིག་གི་སྡེ་དེ་ཡི་དེ་གི་ཅིག་ད་ག་སོག་རེད་བོད་ཀྱི་གཞི་གསུམ་གྱི་ཆོ་ག་ཙམ་མ་ཡིན་པའི་བསླབ་པ་སློབ་གཉེར་ཐོག་ལ་ཤུགས་རྒྱབ་ཡག་ཅིག་ད་དེ་མཁན་ཆེན་ཞི་བ་འཚོ་རང་གིས་ཕལ་ཆེར་ད་ནཱ་ལེནྡྲའི་ཕྱག་རྒྱུན་རུ་ཁོ་ར་ཕལ་ཆེར་སྲོལ་གཏོད་གནང་ཡིན་ས་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་འདས་པའི་ལོ་སྟོང་ཕྲག་ལྷག་གི་རིང་ལ་ཡ་ཅིག་བོད་ལ་ཡ་སངས་རྒྱས་ཀྱི་ཆོས་སློབ་སྦྱོང་བྱེད་ཡག་དེ་སློབ་གཉེར་བྱེད་ཡག་དེ་ཞེ་པོ་ཅིག་གི་ད་དང་དོད་ཡོད་རེད། ཅིག་ལོ་20་30་ད་ནང་པའི་གཞུང་སྦྱངས། ཨ་ནི་གང་ལྟར་ཡིན་ནི་བོད་ཀྱི་ཨ་ནི་བཤད་གྲྭ་ཁག་དེའི་དེ་གི་ཨ་ནི་སློབ་གཉེར་གྱི་ཐོག་ནས་རྒྱུགས་སྤྲོད་བྱེད་ཡག་ཡོད་ད་པ། རེད་ད། རྒྱུགས་སྤྲོད་དགེ་བཤེས་བཞག་ནས་རྒྱུགས་སྤྲོད་བྱེད་ཡག་ཡོད་ད་པ། སྔ་མོ་ནས་ད་གང་ལྟར་ཅིག་བཀའ་བཅུ་ཟེར་ཡ་རོ་བཀའ་བཞི་ཟེར་ཡ་རོ་དེ་འདྲས་ཀྱི་ཨ་ནི་གཞུང་བཀའ་བ་གཞུང་དཔེ་ཆེན་པོ་དེ་འདྲས་ཀྱི་སློབ་གཉེར་གནང་ནས་ཨ་ནི་དམ་བཅའ་བཞག་ཡག་གི་འདུག་ག་བཀའ་བཞི་ཟེར་ཡ་རོ་བཀའ་བཅུ་ཟེར་ཡ་རོ་དེ་འདྲས་ཀྱི་སྔོན་ནས་ད་ལུགས་སྲོལ་ཤུགས་ཆེན་པོ་འདུག་ག་དཔེ་ཆ་ལྟ་ཡག་གི་དཔེ་ཆ་ལྟ་ཨ་ནི་དགེ་བཤེས་བཞག་ཡག་རེད། ད་དགེ་བཤེས་བཞག་དགོས་རེད། ད་ཨེག་ཛ་མི་ནེ་ཤིན། འདི་སོ་སོ་མར་དཔེ་ཆ་བལྟས་ཨ་ནི་དགོན་པའི་ནང་བལྟས་སོ་སོ་མར་དཔེ་ཆ་བལྟས་ཨ་ནི་ཅིག་ཉམས་ལེན་བྱས་འདི་གཅིག་པོ་མ་ཡིན་པ། ཁོ་ར་བཤད་གྲྭ་རང་བྱས་ནས་དཔེ་ཆ་བལྟས་ཨ་ནི་རྒྱུགས་སྤྲོད་བྱས་ཨ་ནི་རྒྱུགས་སྤྲོད་ཡག་པོ་བྱུང་ན་ཨ་ནི་མིང་ཐོབ། འདུག་ཟེར་ཡག་གི་ད་སྲོལ་ཤུགས་ཆེན་པོ་ཞེ་པོ་ཞིག་འདུག་བ། ད་འདི་འདྲ་ཡིན་པ་ཡིན་དུས་ཙང་ནས་བོད་གངས་ཅན་གྱི་གང་ལྟར་སངས་རྒྱས་ཀྱི་ད་ཆོས་ཚུལ་འདི་སློབ་གཉེར་ཤུགས་ཆེན་པོ་བྱས་ནས། དེ་འདྲའི་གི་ཐོག་ནས་ནི་ད་ཁོ་ཕ་ཅིག་གི་ཞིབ་ཚགས་པོའི་ཐོག་ལ་ཡ་ད་སངས་རྒྱས་ཀྱི་ཆོས་རྒྱུས་ཡོད་བྱེད་ཡ་དེ་ཕལ་ཆེར་བོད་ཀྱི་ལག་ལེན་འདི་ཡག་པོ་ཞེ་པོ་ཡིན་ས་རེད། ད་དེ་འདྲ་ཡིན་དུས་བོད་གངས་ཅན་གྱི་ལྗོངས་ལ་ཡོད་བསྡད་པའི་སངས་རྒྱས་ཀྱི་ཆོས་འདི་དཔལ་ནཱ་ལེནྡྲའི་ད་གཞི་རྒྱུན་དྲི་མ་མེད་པ་རེད་ཟེར་ནས་ད་ལབ་ཐུབ་ཡ་རེད། ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་དཔལ་ནཱ་ལེནྡྲའི་ཕལ་ཆེར་ག་སོག་རེད། བསྟན་པ་རྒྱལ་བའི་བསྟན་པ་དེ་ལ་ཡ་ཨ་ནི་པཱ་ལིའི་ཉམས་བཞེས་གནང་སློབ་གཉེར་གནང་། ཨ་ནི་ལེགས་སྦྱར་སྐད་ཨ་ནི་སློབ་གཉེར་གནང་། ལེགས་སྦྱར་སྐད་ཐོག་ཡོད་པ་དེ་ལ་སློབ་གཉེར་གནང་། ལེགས་སྦྱར་སྐད་ནང་ཡོད་བསྡད་པ་དེ་ལ་ཡང་ནང་གསེས་ཀྱི་མདོ་དང་སྔགས་གཉིས་བྱས། དེ་གཉིས་ཀ་ལ་ཉམས་བཞེས་ཡོད་བསྡད་པ་ཅིག་ཕལ་ཆེར་ཆགས་བསྡད་ཡོད་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་དཔལ་ནཱ་ལེནྡྲའི་ཆོས་བརྒྱུད་དེ་ཐེག་པ་ཆེ་ཆུང་སྔགས་དང་བཅས་པ་ཆ་ཚང་བ་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་བོད་གངས་ཅན་ལྗོངས་ལ་མར་ད་སངས་རྒྱས་ཀྱི་བསྟན་པ་མར་ཚུགས་བསྡད་པ་དེ་ཐེག་པ་ཆེ་ཆུང་སྔགས་དང་བཅས་པ་ཆ་ཚང་བ་ཅིག་སངས་རྒྱས་ཀྱི་ཆོས་ཆགས་བསྡད་ཡོད་རེད། བོད་གངས་ཅན་གྱི་ལྗོངས་ལ་ཡིན་ནའི་སྐབས་རེ་ཡང་ཅིག་མདོ་དང་སྔགས་གཉིས་པོ་དེ་མཉམ་དུ་ལ་ཡ་ལག་ལེན་ཉམས་ལེན་བྱེད་མ་ཐུབ་པ་བྱས་བྱས་ཅིག་དེ་འདྲའི་གི་ཡང་དཀའ་ངལ་དེ་འདྲའི་བྱུང་ཡོད་པ་རེད། ཅིག་ཡིན་ནའི་ད་འདས་པའི་ལོ་སྟོང་ཕྲག་ད་ལྷག་དེའི་རིང་ལ་ཡ་སངས་རྒྱས་ཀྱི་བསྟན་པ་ཐེག་པ་ཆེ་ཆུང་སྔགས་དང་བཅས་པ་ཆ་ཚང་བ་ཅིག་གི་ད་ཉམས་བཞེས་གནང་ཡག་དེ་འདྲའི་གི་ད་སྲོལ་རྒྱུན་བརྟན་པོ་ཞིག་ཚུགས་ཤིག་བསྡད་པ་རེད། ད་དེ་ནས་ཁྱེད་རང་ཚོ་གོ་མྱོང་གི་རེད། བོད་ལ་ཡ་ཨ་ནི་སྔ་འགྱུར་རྙིང་མ། དེ་ནས་གསར་མ་ལ་ཡ་ཨ་ནི་ཅིག་བཀའ་གདམས། ད་ག་ནང་བཞིན་གྱི་ཨ་ནི་ས་སྐྱ་ཨ་ནི་བཀའ་བརྒྱུད། ཕྱག་ཆེན་པ་ཟེར་ནས་ཨོ་དེ་འདྲ་གི་ཡང་ད་ཡོངས་གྲགས་རུ་བས་ན་བཤད་པ་ཡིན་ན་ད་ས་དགེ་བཀའ་རྙིང་བཞི། ད་དེ་ནས་ཕར་ད་དུང་པའི་ཞིབ་ཚགས་པོ་སྒང་ལ་ཕྱིན་པ་ཡིན་ན་ཨ་ནི་ཅིག་ནང་གསེས་ཡང་ཕར་མི་སྣ་ག་སོགས་པའི་སྡེ་ཚན་སྡེ་ཚན་རུ་མང་པོ་ཡོད་བསྡད་པ་ཅིག་ད་ཆགས་བསྡད་ཡོད་རེད། འོ་ད་དེ་ཡིས་དེ་འོ་ད་ཅིག་དུས་སྐབས་མི་འདྲ་བ་ལ་ཨ་ནི་ཅིག་ཐུགས་ཀྱི་སྨོན་ལམ་ཡོད་བསྡད་མཁན་གྱི་ཨ་ནི་མི་ག་ཞུ་བར་བོད་ཀྱི་བསྟན་པ་འཛིན་མཁན་གྱི་ད་སྐྱེས་ཆེན་དམ་པ་མི་འདྲ་བ་མི་འདྲ་བ་ཅིག་དེ་འདྲའི་གི་ཐོག་ནས་སྐབས་རེ་ཅིག་ད་ཅིག་ཕྲན་བུ་ཕྲན་བུ་ད་ཅིག་གསུང་སྟངས་མི་འདྲ་བ་སོགས་རོ་ཁྲིད་སྟངས་མི་འདྲ་བ་སོགས་རོ་དེ་ཕྲན་བུ་ཕྲན་བུ་ད་ཡོང་གི་ཡོད་རེད། རེད་མ་གཏོགས་ཧ་མ་གོ་མཁན་ཅིག་གིས་པའི་རྙིང་མ་དང་བཀའ་བརྒྱུད་དང་ས་སྐྱ་དང་དགེ་ལུགས་ཟེར་ནས་པའི་ཤེ་བོ་ཅིག་པའི་ཁྱད་པར་ཡོད་དེ་བཟོ་འདྲ་བརྩིས་བསྡད་ཡ་དེ་འདྲའི་བཤད་བསྡད་ཡ་ནང་བཞིན་ཅིག་ད་རྩ་བ་ཉིད་ནས་ཡོད་མ་རེད། དེ་ཐམས་ཅད་ལོ་དེ་རིང་གོང་དུ་ཞུས་པ་ནང་བཞིན་བྱས་ནས་རྩ་བ་ལེགས་སྦྱར་སྐད་ལ་བརྟེན་བཞག་པ་དཔལ་ནཱ་ལེནྡྲའི་ཆོས་བརྒྱུད་གཅིག་པ་ཆགས་བསྡད་ཡོད། ཚང་མ་ལོ་ས་དགེ་བཀའ་རྙིང་རིས་སུ་མ་ཆད་པ་དེ་ཡོངས་སུ་རྫོགས་པ་ ནཱ་ལེནྡྲའི་མཁས་པ་ལ་གཏུགས་བཞག་པ་ཤ་སྟག་རེད། དེ་འདྲ་ཡིན་དུས་ཙང་ནས་ཐེག་པ་ཆེ་ཆུང་སྔགས་དང་བཅས་པ་ཆ་ཚང་བ་ཤ་སྟག་རེད། ད་དེའི་ཐོག་ལ་ཡ། ལྟ་བའི་ཐོག་ནས་བཤད་པ་ཡིན་ན་ཡང་ས་དགེ་བཀའ་རྙིང་རིས་སུ་མ་ཆད་པ་དེ་ཐམས་ཅད་ལོ། ཨ་ནི་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱི་ད་རྗེས་འབྲང་གཅིག་ཏུ་ཆགས་བསྡད་ཀྱི་ཡོད་རེད། ཐམས་ཅད་ལོ། ཨ་ནི་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱི་ད་ག་ཚོད་རུ་དགོངས་པ་འགྲེལ་སྟངས་ཡང་ད་གིན་གོང་དུ་ཞུས་པ་ནང་བཞིན་རེད། ཕྲན་བུ་ཕྲན་བུ་མི་འདྲ་བ་ཡོད་པའི་ནང་ལོགས་ཡོད་པའི་ནང་ནས་ད་ཐམས་ཅད་ཀྱི་དཔེ་ཡོངས་སུ་གྲགས་པ་རེད་དེ། ཨ་ནི་དཔལ་ལྡན་ཟླ་བ་གྲགས་པའི་ད་རྗེས་སུ་བོད་ཀྱི་སློབ་པ་གནང་མཁན་ད་གཅིག་གྱུར་ཆགས་བསྡད་ཀྱི་འདུག་ག། ད་དེ་འདྲ་ཡིན་པ་ཡིན། དཔེར་ན་ཡིན་ནི་དཔེ་ག་ཚོད་རེད་པས། དཔེར་བརྗོད་རུ་ཞིག་ཞུས་པ་ཡིན་ན་སྤྱོད་འཇུག་འདི་ས་དགེ་བཀའ་རྙིང་རིས་སུ་མ་ཆད་པ་ཐམས་ཅད་ཀྱི་བོད་ཀྱི་ཡིན་ནི་འཆད་ཉན་ཉམས་བཞེས་སྒོམ་སྒྲུབ་མཛད་དེ་ཡང་གཞུང་གཅིག་པ་ཆགས་བསྡད་ཀྱི་ཡོད་རེད།